པར་གྱི་བྲང་ད་ཆུ་བར་གྱི་བྲང་ལ་ཨི་ནི་ཆུ་ཡོད་དེ་བ། དེའི་ཕར་བྲང་ལ་ཞུས་ཏེ་ཡིན་ན་ཡང་ན་ཨི་ནི་ད་གླང་ཆེན་ཁ་བ་དེ་གཡོག་དེ་ནི་གླང་ཆེན་ཁ་བ་དེ་ནས་འོང་ཆུ་བྲག་ག་ཞུས་ཏེ་དེ་ནི་རྒྱ་ནག་ནང་ཡ་ལ་ད་གང་ལྟར་དེའི་བྲག་ག་ཅི་བཞུགས་སེ་ཡོད་ཀྱག་ཞུས་ན། དགྱེས་རྡོར་ལྷ་དགུ་ཡི་ཕོ་བྲང་དང་། སྟག་གི་ཁ་རུ་མི་རོ་ཁྱེར་བའི་རང་བྱོན་ཡོད་གསུངས་འདུག་བྲག་ལ་འོད་དཔག་མེད་11་ཞལ་དང་སྤྱན་རས་གཟིགས་ཁ་སར་པ་ཎི། དེའི་འོག་ན་ཙནྡ་རང་བྱོན། དེ་ནས་ཕར་རིགས་གསུམ་མགོན་པོ་དང་དེ་ནས་ཕར་གྱི་བྲག་ལ་ཕྱག་ན་རྡོ་རྗེ་རང་བྱོན་ཡོད་གསུངས་འདུག་དེ་ནས་ཚུར་ཁ་ན་ས་ཡི་སྙིང་པོ་དང་དེ་ནས་ཚུར་ཁ་ན་ནམ་མཁའི་སྙིང་པོ། ད་དེ། ས་སྙིང་པོ་དང་ནམ་མཁའི་སྙིང་པོ་ཞེས་དང་པོ་ཡོག་ནས། ད་གང་ལྟར། ད་བྲག་མ་རྒྱག་ད་ཡིན་ན་ཨི་དེ་ས་ཡི་སྙིང་པོ། དེ་ནས་ཨི་དེ་ས་སྙིང་པོ་འོང་ཆོག་གི་དེ་ལུང་པ་ཙོགས་དེ། ད་ལུང་པའི་སྒང་ཙོགས་དེ། དེ་ནས་ནམ་མཁའི་སྙིང་པོ་གཅིག་དེ་ས་ཡི་སྙིང་པོ་གཅིག་དེ་ནམ་མཁའི་སྙིང་པོ་དེ་ཙོགས་ཤིག་ཡོད་ཡ། འོ་ད་དེ་ཡིན་ཚེ་ད། ཤ། འོ་ད་ད་ཅི་ང་ད་དེ། ན་ཟི་ཡི་ནང་ནས་དེ་ཡིན་དེ་ཡི་ཕར་ན། མཁའ་འགྲོ་མའི་ཁྲོ་ཆུང་དང་བྷ་ག་རང་བྱོན་ཡོད་གསུངས་འདུག་ཁྲོ་ཆུང་ད་ཐོབ། དེ་ཟ་ནས་བྷ་ག་རང་བྱོན་མ་ཐོབ་ས། ད་བྷ་ག་རང་བྱོན་བོ་དེ་བཞུགས་སེ་ནག་ད་ཅི་མ་ཐོབ་པ་ད་ད་ས། ཅབ་ཐོབ་རྒྱུ་ད་ཡི་གེ་ང་མི་ཡོང་ནས་དེ་ག་ནས་མར་ཕུལ་ཏེ་པེ་ནེ་པེ་ནེ་ཡང་སྦྱར་འདུག་ད་བྷ་ག་རང་བྱོན་བོ་དེ་བཞུགས་སེ་འཇུག་ཁྲོ་ཆུང་དེ་གཡོག་ནས་བཞུགས་སེ་རྒྱག་ད་འོ་དེ་ག་ནི་བདེ་ཡངས་ཕུག་ཟེར་ཏེ། ཕུག་ཆེན་ལྔ་ཡི་ནང་ནས་གཅིག་བཞུགས་སེ་འདུག་ད་སྔན་མ་མི་ཀུན་འཛོམས་ས། ད་ཡི་ག་ནི་ཁོང་ནི་ཆན་བན་ད་ཅི་དང་བྲལ་ས་ཡིན་གི། རྡོ་གོར་གོར་ཞིག་འདུག་གི། ཡ་ད་ང་དང་བདེ་ཡངས་ཕུག་རྒྱ་ལ་བྱས་ནས། ཡ་ཇི་ད་བདེ་ཡངས་ཕུག་ད་ཡི་ལོ་རྒྱུས་ཙོགས་ན་བཤད་པ་འོ་ནས་བཤད་ཟ་ནས། དེ་ནས་ཡི་ཕུག་པ་དེ་ན་ད་སྔན་མ་ཡི་ག་དགོན་པ་ཁང་པ་འོང་བ་མེད་ཟ་ནས་ཡི་ན་ཚང་མ་རྡོ་བཙུགས་པ་ཚན་ཚན་རེད། དེ་ནས་མི་ཙམ་ཞིག་ཡོད་ན་ཡི་ན་མི་ཤོང་ཅི་མི་རྒྱག་ཟ་ཚུགས། དེ་ནས་མི་ཙམ་ཞིག་ཉུང་མེད་ན་ཡང་ད་ཡི་ན་ཀྲེབ་མི་གང་གན། མི་རྐྱང་ཅེས་དེ་ཚོ་མི་རྒྱག་ཟེར་ཚུགས། ད་གང་ལྟར་ཙམ་ཞིག་ཡོད་ནའང་ཤོང་ཅི། ཙམ་ཞིག་ཉུང་ནའང་གང་དེ་ཡོད་ཅི། ད་དེ་ཚོ་གི་ཕུག་པ་ཡ་མཚན་མཚན་ནི་དེ་ཚོ་ཞིག་ཡོད་ཚུགས། དེ་ནས་ཡི་ག་ནི་ད་ཇ་ཁང་ཡིན་ནང་ཟེར་ཚུགས་ཡ་རེད། དེ་ནས་ཡང་འོང་ཆོག་དེ་ནས་ཁང་པ་ཡིན་ཚུགས་ཞིག་འདུག་དེ་ནས་ཆང་ཁང་ཡིན་ནང་ཟེར་ཚུགས་ཆང་། ད་ད་སང་ཡིན་ན་ཟ་མ་ཙོག་བོར་འདུག་འོ་དེ་ནས།